ཨ་ཆུ། ཨ་ནི་ཕའི་ཁང་པ་ཁ་ཤས་བླུགས་ཚར་ཤག་ཁང་པ་བླུགས་ཚར་ཤག་ཆར་པ་དེ་འདྲ་རྒྱག་ཡོད་རྒྱུ། ད་བུ་ལོན་མང་པོ་ཡོད། ནང་སྲིད་ནི་201000་ཡོད། མཉམ་འབྲེལ་ནི་35000་ཡོད་བུ་ལོན། ཞིང་ཁ་སྒང་ལ་ཤོར་ཚར་རེད། ད་ང་ཚོ་ནི་པེ་ཤ་ནི་ག་བ་ནི་ཡོད་མ་རེད། ཕ་ནི་ལེན་ཞིང་ཁ་སྒང་ལ་བཏབ་ས་བཏབ། ཨ་ནི་སོ་སོ་འགྲོ་སོང་གི་ཚང་མ་འོ་དེ་ནི་བྱེད་སྡོད་ཀྱི་ཡོད། ཨ་ནི་དེ་ནི་ར་དུས་ཕར་སྤྲད། ད་ཨེ་འདྲ་འདྲ་བོ་ཨེ་འདྲ་ག་རེ་སྐོར་ར་འདྲ་བོ་བྱེད་སྡོད་ཀྱི་ཡོད་ཚང་མ། ད་ད་ལོ་སྐོར་ར་རྒྱག་ཡ་གི་རག་ས་མ་རེད། འདི་ངས་ཅི་ཟེར་ན་ད་ལོ་དེ་ཡག་འགྲོ། ད་ལོ་དེ་ལོ་ལས་དེ་ཞིང་ཁ་ག་རེ་ན་ཕན་ཐོགས་ཅིག་ཡག་འགྲོ་ཅིག་བུ་ལོན་འགྲོ་དེ་སོ་སོ་རེད་བསམ་སོང་བ། ད་ལོ་གཉིས་གསུམ་ཅིག་སྔོན་ལ་གི་བུ་ལོན་མང་པོ་བྱུང་ཡོད་ལ། ད་དེ་བུ་ལོན་གཅིག་གཅིག་འདུག་སེ་ཁ་བར་གཅིག་གིས་གཅིག་གི་ལོ་རེ་རེ་ཁ་བར་གཅིག་གིས་གཅིག་ད་ལོ་གཅིག་ད་རེ་བ་འགྲོ་ཞིག་མ་གི་སྟོན་ཐོག་ད་ག་རེ་ན་ཡག་འགྲོ་ཞིག་ད་དེ་དེ་ལས་ཆར་རླུང་དེ་གི་ཏག་ཏག་ཏུ་སོས་སོང་། དེ་སྔོན་གི་ཧྥིན་ལན་དང་ཧུ་ཐུ་གཉིས་ལ་ད་ལན་དེ་སྡུག་པ་བྱུང་སོང་ལ། སྔོན་མ་དེ་གི་ད་མ་གན་འདུག་སེ་མ་ཉལ་ཤར་བ་ལ། འདི་གི་རོ་དེ་ཁོ་ཉི་མ་10-15་ལ་ན་ཁོ་ཡ་ཅིག་སྐད་དང་ཅིག་ག་ཚ་རེ་བྱོས་རོ་ལ། ཁོ་རང་དུས་ད་ད་ལྟ་འདི་སྐེད་པ་ཁོ་རང་ལྕགས་ཤོར་འདུག་ག་ནི་རོ། ཅི་ད་མ་སོང་ད་ད་འདུག་ལྕགས་ཤོར་ཚ་རེ་མེད་རྒྱུ་འགྲོ་ས། ད་བུ་ལོན་ཡ་དེ་བུ་ལོན་གི་དེ་ནི་ཡ་ནས་སྐོར་ར་རྒྱབ་བསྡད་དེ་གོ་ར་རོ་ཊེ་ཤན་བྱས་ནི། དེ་ནི་སྐོར་ར་མ་རྒྱབ་ན་ཨ་ནི་སྤུ་གུ་ལ་འགྲོ་སོང་ཅིག་བཏང་དགོས་རེད། ཨ་ནི་དེ་ནས་སོ་སོ་ནང་རྒན་གོག་དེ་ཚོ་ཚང་མ་ལ་ཅིག་འགྲོ་སོང་བཏང་བསྡད་འོ་ར། ཨ་ནི་ཞིང་ཁ་མ་གི་དེ་སྟོན་ཐོག་དེ་ཅི་ཞིག་གོང་མ་འགྲོ་དེ་འདྲ་བྱས་ན་ནི་དེ་གྱོང་གྱོང་ན་རག་གི་འདུག་ན། ལོ་གཅིག་ལོ་གཉིས་དེ་ཚོ་ད་ལག་ལྟར་གྱོང་ཁོ་ར་རག་ས། པུ་ར་དེ་མ་གི་པུ་ར་ཆུ་སྒང་སྒང་ལ་རེད་དོ། ད་ཆུ་སྒང་སྒང་ལ་ཡིན་དུས་ཙམ་པ་ལ་ད་དེ་མ་གི་སྐོར་ལ་སྐྱག་ཤི་བས་ཡོད་མ་རེད། ཨ་ནི་མ་གི་མེ་ཤིན་ཐ་བ་འདྲ་བྱས་ན་པུ་ར་རླུང་བུ་ནང་ལ་འཛུལ་འགྲོ་རེད། ད་རླུང་བུ་དག་འགྲོ་ར། ཨ་ནི་འབྲུ་ཞེ་དྲག་ལྷག་གི་མ་རེད། ད་རེ་རེ་གཉིས་རེ་མ་གཏོགས་ཞེ་དྲག་ལྷག་གི་མ་རེད་དེ་འདྲས། ད་འདི་ག་སྐྱག་ཤི་བས་ཡོད་མ་རེད། ཨ་ནི་ད་ད་ལོ་ད་བུ་ལོན་སེལ་ཐུབ་ཡ་ཁོ་ར་དཀའ་ལས་ཁག་པོ་རེད་ད་དེ་འདྲས། དེ་མཉམ་འབྲེལ་བུ་ལོན་མ་སོན་ན་ནི་དཀའ་ལས་ཁག་པོ་རེད། ལུད་རག་གི་མ་རེད། སོན་རག་གི་མ་རེད། ཊེག་ཊར་རག་གི་མ་རེད། འོ་དེ་གི་སེམས་ཁྲལ་དཔེ་འདུག་མཉམ་འབྲེལ་བུ་ལོན་དེ་སོན་ན་དེ་བློ་བདེ་པོ་འདུག་སོ་སོ་ཟ་ཡ་རག་ན་རེད་མ་རག་ན་རེད། བུ་ལོན་དེ་སོན་ན་སེམས་པ་དེ་སེ་ལྷོད་ལྷོད་འདྲ་པོ་འདུག་མཉམ་འབྲེལ་ནི་འབུམ་གསུམ་ཙམ་རེད། འབུམ་གསུམ་བརྒྱད་དེ་ཚེ་ནི་ཡང་མ་བྱས་འབུམ་14-15་སྤྲད་དགོས། ད་དེ་ད་ལྟ་རེ་བ་ལ་ད་རེ་བ་ཞེ་དྲག་མེད་རེད་ད། ད་ཕྱེད་ཀ་ཕྱེད་ཀ་རག་འདྲ་ཅིག་བྱས་ན།